གྲོགས་པོ་རྣམ་པ། ང་ད་ལྟ་ཡོད་ས་ནི་པར་རིས་སངས་རྒྱས་ཀྱི་བརྩམས་ཆོས་ཕྱོགས་བསྒྲིགས་དང་དེ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཅིག་ཡོད་ངེས་རེད། དེ་ན་བོད་རིག་པའི་ཆེད་མཁས་པ་དགེ་རྒན་ཆེན་མོ་པར་རིས་སངས་རྒྱས་ལགས་ཀྱི་བརྩམས་ཆོས་ཕྱོགས་བསྒྲིགས་འདི་ནི། ཁོང་གིས་མི་ལོ་40་རིང་བརྩམས་པའི་བརྡ་སྤྲོད་དང་སྡེབ་སྦྱོར། མངོན་བརྗོད། མིང་མཛོད། དཔེ་ཆོས་སོགས་འདུས་པའི་ཡིག་འབྲུ་ས་ཡ་3་ཅན་གྱི་བོད་ཀྱི་ཤེས་བྱ་ཀུན་ཁྱབ་ལྟ་བུ་ཡི་བརྩམས་ཆོས་ཕྱོགས་བསྒྲིགས་ཅིག་རེད། དེ་ན་བརྩམས་ཆོས་ཕྱོགས་བསྒྲིགས་འདི་འགྲེམས་སྤེལ་བྱས་པ་ལས་བོད་ཀྱི་སྐད་དང་ཡི་གེ་སོགས་རིག་གནས་ལ་སློབ་སྦྱོང་དང་ཞིབ་འཇུག་ཐད་ནས་ལམ་སྟོན་སྒྲོན་མེ་ལྟ་བུ་ཡི་ནུས་པ་ཞིག་ཐོན་རྒྱུ་རེད། ལགས་སོ། ང་ཚོ་འདི་2016་17་ནས་ཀྲུང་གོ་བོད་རིག་དཔེ་སྐྲུན་ཁང་གིས་དགེ་རྒན་དཔའ་རིས་སངས་རྒྱས་མཆོག་གི་གསུང་རྩོམ་ཕྱོགས་བསྒྲིགས་བྱེད་ཡག་གི་དེབ་ཕྲེང་འདི་འདྲ་ཅིག་བཟོ་ཡག་གི་འཆར་གཞི་བཟོས་ནས། དེ་ནས་དགེ་རྒན་ཁོང་ལ་དངོས་སུ་དགེ་རྒན་གྱི་གསུང་རྩོམ་གྱི་མ་ཡིག་དེ་ཚོ་བསྩལ་ནས། དེ་ནས་དགེ་རྒན་གྱི་དཔྱད་རྩོམ་དེ་ཚོ་ཡང་པར་སྐྲུན་ཁང་སོ་སོ་དང་། དེ་ནས་དེབ་ཐེར་སོ་སོ་ལ་སོགས་ནས་ཕྱོགས་བསྒྲིགས་བྱས་ནས། ད་ང་ཚོ་གི་འདི་འདྲ་ཞིག་འཆར་གཞི་བཟོས་པ་ཡིན། ད་འདི་ནང་ལ་ཁྱོན་བསྡོམས་པོད་དགུ་ཡོད་རེད། དེ་ནང་ནས་པོད་བདུན་ངོ་མ་བཏོན་མྱོང་ཡོད་རེད། ཡིན་ན་ཡང་ད་ལྟ་འདི་ནང་ལ་ང་ཚོ་ཞུ་དག་གི་རིམ་པ་ཐེངས་མ་ཁ་ཤས་ཕྱིན། དེ་ནས་དགེ་རྒན་གྱིས་བཟོ་བཅོས་གང་ལ་གང་འཚམ་མང་པོ་ཅིག་བཟོས་ནས། སྔར་ལས་ཀྱང་སྤུས་དག་པ་ཚད་ལྡན་ཅིག་པར་སྐྲུན་བྱས་ཡོད་རེད། དེ་འདྲ་ཞིག་རེད་ལ། དེས་ན་དགེ་རྒན་གྱི་ད་དེབ་ཕྲེང་འདི་ལྟ་བུ་ཡིན་ན། ད་ང་ཚོ་བོད་ཀྱི་བརྡ་སྤྲོད་དང་སྐད་ཆ་གི་ཆ་ནས་ཧ་ཅང་གི་དཔེ་ཆ་དཀོན་པོ། དེའི་ནང་གི་ཡང་ད་དག་ཡིག་ངག་སྒྲོན་ལྟ་བུ། ད་གང་གི་དཔེ་ཆ་མང་ང་ཟིག་ད་ཧ་ཅང་ཁོ་འཚོལ་བསྡུ་བྱས། ལོ་93་བར་དུ་ཁོང་གི་ད་བརྩམས་ཆོས་གལ་ཆེན་ཞིག་རེད། དེས་ན་ད་འདི་མི་འགྱངས་བར་དེ་གི་དཔེ་ཁང་སོ་སོ་དང་ཚོང་ར་སོ་སོ་བཅའ་མེད་ནས་ཀློག་པ་པོ་ཚང་མ་གི་དགོས་མཁོ་སྐོང་ཐུབ་ཀྱི་རེད། དེ་རིང་བོད་ཀྱི་བརྡ་སྤྲོད་པ་ཆེན་མོ། སློབ་གསོ་བ་ཆེན་མོ། ལོ་ཙཱ་བ་ཆེན་མོ། དགེ་རྒན་དཔའ་རིས་སངས་རྒྱས་མཆོག་གི་གསུང་རྩོམ་དེབ་ཕྲེང་དགུ་འགྲེམས་སྤེལ་བྱས་པ་འདིས། བོད་ཀྱི་རིག་གནས་སྤྱི་དང་ནང་སྒོས་སུ་སྐད་ཆ་དང་ཡི་གེ་བརྡ་སྤྲོད་ཀྱི་རིག་པ་འདི་སྔར་ལས་འཕེལ་རྒྱས་ཆེན་པོ་འབྱུང་བ་ལ་ནུས་པ་ཆེན་པོ་ཐོན་གྱི་རེད། ད་རེས་ད་གང་གི་དེ་新闻发布会་ཟིག་ག་དཔེ་ཆ་དགུ་བོ་ཅིག་བརྩམས་ནས། འདི་མོ་ཚོགས་འདུ་ཟིག་ཚོགས་པའི་ཞིག་ག་ང་ཞིག་གི་བསྟོད་པ་ཟིག་མི་འདྲ་བ་ཟིག་ཞིག་ད་བསྟོད་པ་ཞིག་ནོ་ཚད་ལས་འདས་པ་རེད། རང་གི་བསམ་གི་ར་ཨ་ཡ་ངས་དེ་མོ་ཞིབ་འཇུག་ཟིག་སྒྲུབ་མེད་གི་མོ། འདི་ཚོ་ང་འདི་གའི་བསྟོད་པ་ཞིག་ནོ། ང་རྐུ་མ་བཏང་ནི་རེད། ཁྲི་ཕྱིན་ཆད་ཡང་སོག་ཁ་ཅིག་ཤུ་རེ་ཡི་གོ་གི་དེ་མོ་བསམ་ཐལ་ཡ།